བཀྲ་ཤིས་སྟོབས་རྒྱས་ལུག་རྫི་ཞེས་པ་ནས་ཉེ་ལམ་སྤྱི་ལོ་2025ཟླ་བ་11པའི་ཚེས་29ཉིན་རྡ་ས་ས་གནས་འགོ་འཛིན་ལས་ཁང་གི་ཚོགས་ཁང་དུ་སྤྱི་ལོ་2026ལོའི་སྲིད་སྐྱོང་འོས་མིར་བཞེངས་རྒྱུའི་གསལ་བསྒྲགས་གནང་སྐབས། འོས་བསྡུའི་སྒྲིག་གཞིར་འགལ་འཛོལ་བྱུང་བའི་ཉེས་ཆད་འགེལ་རྒྱུའི་ཐག་གཅོད་ཞུས་པའི་བཅད་ཁྲ་བཏང་ཡོད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འོས་མི་བཞེངས་མཁན་བཀྲ་ཤིས་སྟོབས་རྒྱལ་ལགས་ཀྱིས་འོས་བསྡུའི་སྒྲིག་གཞི་འགལ་བ་ལ་བརྟེན་བྱས། ཨ་ནི་དེ་རིང་ཕྱི་ལོ་2025ཟླ་བ་12པའི་ཚེས་པ་23ཉིན་དབུས་འོས་བསྡུ་ལས་ཁང་ནས་བཙན་བྱོལ་བོད་མིའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དང་འབྲེལ་བའི་གི་གསར་འགོད་གསལ་བསྒྲགས་ཐེངས་གཉིས་པ་དེའི་སྐབས་ལ་ཡིན་པ་ཡིན་ན། ཨ་ནི་བཀྲ་ཤིས་སྟོབས་རྒྱལ་ལགས་ཀྱིས་ཨ་ནི་འོས་བསྡུའི་སྒྲིག་གཞི་དང་འགལ་བའི་གི་ཉེར་ལེན་ལ་བརྟེན་བྱས། ཨ་ནི་ལོ་ལྔའི་རིང་ག་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་ཆ་ཚང་འཕྲོག་པའི་གི་ཨ་ནི་བཅད་ཁྲ་བྱས་འདུག་ཅེས་བཏང་གནང་སོང་། འགལ་འཛོལ་གྱི་ཉེས་ཆད་འདི་ཐག་གཅོད་ག་རེ་ཞུས་ཡོད་རེད་ཟེར་ན། གཉིས་ནས་རྩ་འཛིན་ལམ་སྟོན་ལ་གོ་བ་ལོག་སྒྲུབ་ཀྱིས་འགྲེལ་བརྗོད་འདྲ་མིན་ཐོག་རང་འདོད་རློམ་པའམ་རང་སྣང་གང་དྲན་གྱིས་འོས་བསྡུའི་ཁྲིམས་སྒྲིག་ཁག་ལ་ཉམས་ལེན་ཚུལ་མཐུན་མ་བྱུང་བ་དང་། དབུས་འོས་བསྡུ་ལས་ཁང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་ཀྱི་རྒྱལ་དར། བོད་ཀྱི་ས་ཁྲ་བཅས་ལ་བརྩི་བཀུར་དང་ཆེ་མཐོང་གནང་གི་མེད་ལུགས་རྟོག་བཟོ་དང་ལོག་འགྲེལ་བགྱིས་པ་མ་ཟད། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དང་དབུས་འོས་བསྡུ་ལས་ཁང་གི་རྩ་འཛིན་ལམ་སྟོན་ཁག་ལ་རྩིས་མེད་རྡོག་རོལ་བཏང་སྟེ། མང་ཚོགས་མགོ་བོ་རྨོངས་གཞིར་གྱུར་པའི་ཐོག་ད་ལྟའི་གལ་གནད་ཆེ་བའི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ལས་དོན་ལ་འགོག་རྐྱེན་དང་། དབུས་འོས་བསྡུ་ལས་ཁང་ལ་མཚན་ཤས་བཟོ་ཐབས་ཀྱིས་ཁྲིམས་མེད་ལུགས་མེད་ཀྱི་གཏམ་བཤད་བྱས་པའི་འགལ་འཛོལ་ཚབས་ཆེན་བྱུང་བ་ཞིག་ལ་ངོས་འཛིན་ཞུས་པ་དང་འབྲེལ། དབུས་འོས་བསྡུ་ལས་ཁང་གི་རྩ་འཛིན་ལམ་སྟོན་དོན་ཚན་14པ་ལྟར། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་25པ། འོས་བསྡུའི་ལས་དོན་ལ་འགལ་རྐྱེན་བྱེད་པོར་ཉེས་ཆད། ནང་གསེས་25པའི་ནང་གསེས་དགུ་པའི་ནང་ལ། སྐབས་འཕྲལ་དབུས་འོས་བསྡུ་ལས་ཁང་ནས་གཏན་འབེབས་ཇི་གནང་ལྟར་ལག་བསྟར་བྱ་རྒྱུ་ཞེས་གསལ་བ་བཞིན། ཉིད་རང་ལ་ད་ཉིན་ནས་ལོ་ལྔ་རིང་གཞུང་འབྲེལ་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་འཕྲོག་རྒྱུའི་ཐག་གཅོད་ཞུས་པ་དང་། གལ་ཏེ་འགལ་འཛོལ་འདི་རིགས་མུ་མཐུད་བྱུང་ཚེ། སྒྲིག་གསལ་ལྟར་ཉེས་ཆད་ཡན་པོར་མ་སོང་བ་གཏང་རྒྱུ་ཡིན་པ་དེ་དོན་དགོངས་འཇགས་ཞུ།